ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་8པའི་ཁྲུམས་སྟོད་ཟླ་བའི་ཚེས་པ་28དང་། ཕྱི་ལོ་2024ཟླ་10པའི་ཚེས་30རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཉི་ཧོང་སྐུ་ཚབ་དོན་ཁང་ནས་གོ་སྒྲིག་ཞུས་པའི་ཟླ་བ་གསུམ་གྱི་བོད་ཡིག་སློབ་ཁྲིད་འཛིན་གྲྭ་མཇུག་སྒྲིལ་བའི་སྐོར་དང་། སྦེལ་ཇམ་དུ་གནས་སྡོད་བོད་རིགས་གཞོན་སྐྱེས་ཁག་ཅིག་ལ་བོད་དོན་འཐབ་རྩོད་སྐོར་ལ་གོ་རྟོགས་སྤེལ་བ། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་བཞུགས་སྒར་དུ་ཕེབས་སྐབས་རྡ་ས་ས་གནས་འགོ་འཛིན་གྱིས་ཕེབས་བསུ་ཞུས་པའི་སྐོར། སྤོན་ཊ་ཆོལ་གསུམ་ས་གནས་འགོ་འཛིན་གྱིས་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་26རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་ཁང་ནས་གོ་སྒྲིག་ཞུས་པའི་ཟླ་བ་གསུམ་གྱི་བོད་ཡིག་སློབ་ཁྲིད་འཛིན་གྲྭ་དེ་མཇུག་སྒྲིལ་འདུག་དེ་ཡང་མཇུག་བསྡོམས་མཛད་སྒོར་ཉི་ཧོང་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་གཡང་འཛོམས་ལགས་ཀྱིས་ཐེངས་འདིའི་ཟབ་སྦྱོང་དུ་དངོས་སུ་མཉམ་ཞུགས་གནང་མཁན་དང་དྲ་ལམ་བརྒྱུད་མཉམ་ཞུགས་གནང་མཁན་ཡོངས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་དོ་སྣང་གནང་བར་ཐུགས་རྗེ་ཆེ་ཞུས་འདུག་ལ། མཉམ་ཞུགས་གནང་མཁན་སློབ་མ་ཚོས་ཀྱང་རྒྱ་གར་དང་ཉི་ཧོང་ནང་ཡོད་པའི་བོད་ཀྱི་སྐད་ཡིག་འཛིན་གྲྭ་ཁག་ལ་སློབ་འཇུག་གིས་མུ་མཐུད་ནས་སློབ་གཉེར་གནང་གི་ཡོད་པའི་ལམ་སྟོན་གནང་འདུག་ཟླ་གསུམ་ཟབ་སྦྱོང་འདི་བཞིན་ཉེ་ལམ་ཕྱི་ཟླ་8པའི་ནང་འགོ་འཛུགས་གནང་ཡོད་པ་དང་། དབུ་འབྱེད་མཛད་སྒོའི་ཐོག་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཟབ་སྦྱོང་འདི་བཞིན་གཙོ་བོ་བོད་དོན་གོ་རྟོགས་ཡོང་རྒྱུར་དམིགས་ཏེ། བོད་ཀྱི་ལོ་རྒྱུས་དང་སྐད་ཡིག་རིག་གཞུང་སྐོར་ལ་སློབ་ཁྲིད་གནང་གི་ཡོད་པའི་སྐོར་གསུངས་ཡོད་པ་རེད། འདི་ལོའི་ཟབ་སྦྱོང་འདིའི་ཐོག་ཉི་ཧོང་དང་སོག་པོ་བཅས་ཁྱོན་མི་གྲངས་12མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གཙོས་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་གཡང་འཛོམས་ལགས་དང་དོན་ཁང་གི་ལས་བྱེད་ཚེ་ལྷ་ལགས་བཅས་ནས་སློབ་ཁྲིད་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་19ཉིན་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་སྦེལ་ཇམ་དུ་གནས་སྡོད་བོད་རིགས་གཞོན་སྐྱེས་ཁག་ཅིག་བསྡུ་སྐོང་གིས་བོད་དོན་སྐོར་ལ་གོ་རྟོགས་སྤེལ་གནང་འདུག་དེ་ཡང་འདུ་འཛོམས་འདིའི་ཐོག་སྦེལ་ཇམ་སྐུ་ཚབ་དོན་ཁང་གི་ཡུ་རོབ་འབྲེལ་མཐུད་པ་བསྟན་འཛིན་ཕུན་ཚོགས་ལགས་ཀྱིས། ཐེངས་འདིའི་བོད་དོན་སྐོར་བགྲོ་གླེང་ཚོགས་འདུ་འདི་ལྟ་བུ་ཞིག་གོ་སྒྲིག་ཞུས་པའི་དམིགས་ཡུལ་སྐོར་ངོ་སྤྲོད་དང་འབྲེལ། བོད་ནང་གི་ཛ་དྲག་གནས་སྟངས་དང་། བོད་མིའི་སྒྲིག་འཛུགས་ནས་ལོ་རྗེས་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་གོ་སྟོན་དང་བསྟུན། ལོ་འཁོར་མ་གཅིག་གི་རིང་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུ་ཡིན་པའི་སྐོར་གསུངས་འདུག་ལྷག་པར་དུ་འདུ་འཛོམས་ཐོག་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ཀྱིས་ཁོང་རང་ཉིད་ཀྱི་ཆུང་དུས་ཉམས་མྱོང་དང་སྦྱར་ནས་བོད་ནང་གི་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་ཞིང་། སྐུ་ཚབ་དོན་ཁང་གི་རྩིས་པ་བསྟན་འཛིན་ནོར་ལྡན་ལགས་ཀྱིས་གཞོན་སྐྱེས་རྣམས་ནས་བོད་དོན་འཐབ་རྩོད་ལ་ཐུགས་སྣང་དང་ལས་འགུལ་སྤེལ་དགོས་པ་གསུངས་འདུག་གཞན་ཡང་འདུ་འཛོམས་ཐོག་འཇར་མན་བོད་ཁང་གི་འགན་འཛིན་བསྟན་འཛིན་ཐོས་བསམ་ལགས་དྲ་ལམ་བརྒྱུད་ལྷན་ཞུགས་ཀྱིས་ནུབ་ཕྱོགས་རྒྱལ་ཁབ་ཏུ་བོད་མིའི་ངོ་བོ་རྒྱུན་འཛིན་གྱི་གནད་འགག་དང་། བོད་མིའི་བྱམས་དང་བརྩེ་བའི་སྲོལ་རྒྱུན་བཟང་པོ་རྣམས་མི་ཉམས་གོང་འཕེལ་གཏོང་ཐབས་སྐོར་ལ་གསུང་བཤད་གནང་འདུག་སྐུ་ཚབ་དོན་ཁང་ནས་གོ་སྒྲིག་ཞུས་པའི་འདུ་འཛོམས་འདིའི་ཐོག་ས་གནས་ཀྱི་དང་བླངས་བོད་དོན་ཞུ་གཏུག་ཚོགས་པའི་ཚོགས་མི་རྣམ་པ་དང་། སྦེལ་ཇམ་གྱི་ས་ཁག་འདྲ་མིན་ནས་བོད་རིགས་གཞོན་སྐྱེས་12ཙམ་གྱིས་མཉམ་ཞུགས་གནང་འདུག་ཁ་སང་ཕྱི་ཚེས་29རེས་གཟའ་མིག་དམར་ཉིན་རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་བིན་དར་སིང་སུ་ཁུ་མཆོག་གིས་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་གཏོང་ལེན་སློབ་གྲྭའི་འཕྲོད་བསྟེན་ཞབས་ཞུའི་སྤྱི་སྤྱོད་རླངས་འཁོར་ཞིག་དབུ་འབྱེད་གནང་ཡོད་པ་དང་། སྐབས་དེར་རྡ་ས་ས་གནས་འགོ་འཛིན་སྐུ་ཞབས་མིག་དམར་ལགས་ཀྱིས་རྡ་ཤོད་དུ་ཡོད་པའི་ཧི་མ་ཅལ་མངའ་གཞུང་གི་མགྲོན་ཁང་སར་ཀིཊ་ཧའུ་སི་ཏུ་ཆེད་ཕེབས་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཕེབས་བསུ་ཞུས་གནང་འདུག་མཇལ་མོལ་སྐབས་རྡ་ས་ས་གནས་འགོ་འཛིན་སྐུ་ཞབས་མིག་དམར་ལགས་ཀྱིས་ཧི་མ་ཅལ་མངའ་གཞུང་ནས་འདས་པའི་ལོ་ངོ་60ལྷག་གི་རིང་ཁྱབ་ཁོངས་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གང་ལེགས་གནང་བར་བཀའ་དྲིན་ཆེ་ཞུས་འདུག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སིར་མོར་རྫོང་ཁག་སྤོན་ཊ་ཆོལ་གསུམ་གཞིས་ཆགས་ཀྱི་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་ཀྱིས་རྒྱ་གར་གྱི་ལོ་གསར་དུ་གྲགས་པའི་དི་པ་ཝ་ལིའི་དུས་ཆེན་དང་བསྟུན་ས་གནས་ཀྱི་གནད་ཡོད་དཔོན་རིགས་ཁག་ཅིག་ལ་འཚམས་ཞུའི་ཐུག་འཕྲད་གནང་འདུག་དེ་ཡང་ས་གནས་ཀྱི་ཡུལ་མི་དང་འབྲེལ་ལམ་གོང་མཐོར་དམིགས་ཏེ། ཉེ་ལམ་ཕྱི་ཚེས་26དང་28ཉིན་སྤོན་ཊ་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་ཀྱིས་སླེབས་ལ་ཉེ་བའི་རྒྱ་གར་གྱི་ལོ་གསར་དི་ཝ་ལིའི་དུས་ཆེན་དང་བསྟུན། རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་སུ་རེཤ་ཀུ་མར་ཀ་ཤབ་ལགས་དང་། ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་སུག་རམ་ཅོའུ་དྷ་རི་ལགས། རྫོང་དཔོན་སྐུ་ཞབས་སུ་མིད་ཁྱིམ་བདག་ལགས། མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཀིར་ནེཤ་ཇུང་ལགས་ཀྱིས་གཙོས། རྫོང་གི་ཉེན་རྟོག་སྤྱི་ཁྱབ་པ་དང་། རྫོང་གི་སྤྱི་ཁྱབ་སྨན་བཅོས་འགན་འཛིན། ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ། གྲོང་སྡེའི་སྤྱི་ཁྱབ་པ་སོགས་ན་ཧན་དང་སྤོན་ཊ་ཁུལ་གྱི་རྒྱ་གར་གྱི་གནད་ཡོད་མི་སྣ་དཔོན་རིགས་ཁྱོན་25ཙམ་མཇལ་འཕྲད་ཀྱིས་འཚམས་འདྲི་ཞུས་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤེ་ཡ་དང་ཊི་བེཊ་ཌོཊ་ནེཊ་གཉིས་ཀྱི་ཐོག་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།